The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཇིབ་ཏུ་འཚོགས་བཞིན་པ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཐོག་ལ་གཏམ་བཤད་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་བར་མའི་འོས་བསྡུའི་གྲུབ་འབྲས་ཚང་མ་ཐོན་མེད་ཀྱང་། གྲོས་ཚོགས་འོག་མར་སྤྱི་མཐུན་ཚོགས་པ་གྲངས་ཀ་ཉུང་ཉུང་ཐོག་ནས་གྲངས་མང་ཆགས་སྲིད་པ་དང་། གྲོས་ཚོགས་གོང་མའི་གདན་ཐོབ་གཅིག་གི་ཆེད་དུ་བསྐྱར་དུ་འོས་བསྡུ་འཚོགས་རྒྱུ་ཡིན་པའི་སྐོར། སྲིད་འཛིན་ཟུར་པ་ཁྲོམ་གྱིས་རྒྱབ་སྐྱོར་བྱས་པའི་འོས་མི་འགའ་རེ་ལ་རྒྱལ་ཁ་དང་འགའ་རེ་ལ་ཕམ་ཉེས་བྱུང་ཡོད་པ་དང་། གནས་ཚུལ་གཞན་འགའ་ཤས་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ཨི་ཇིབ་ཏུ་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་COP27ཆེད་དུ་གྲོང་ཁྱེར་ཁའི་རོ་རུ་ཕེབས་ཚར་ཡོད་པ་དང་། ཁོང་གིས་ཚོགས་ཆེན་སྟེང་ལ་ཨ་རིའི་རྒྱལ་ནང་དང་རྒྱལ་སྤྱིའི་སྟེང་གནམ་གཤིས་འགྱུར་ལྡོག་གི་ཉེན་ཚབས་ལ་གདོང་ལེན་ཇི་ལྟར་བྱེད་རྒྱུ་ཡིན་པའི་སྐོར་ལ་གཏམ་བཤད་གནང་རྒྱུ་ཡིན་པ་དང་། ཡིན་ན་ཡང་ཁོར་ཡུག་ལས་འགུལ་བ་རྣམས་ཀྱིས་སྟོབས་ཆེན་རྒྱལ་ཁབ་ཁག་གིས་ཁས་ལེན་བྱས་པ་ལྟར། ཨ་རིའི་སྒོར་མོ་དུང་ཕྱུར་1000་འདུ་འགོད་བྱས་ཏེ་གནམ་གཤིས་འགྱུར་ལྡོག་གིས་བཟོས་པའི་གྱོང་གུན་གུན་གསབ་བྱེད་དགོས་ཞེས་འབོད་སྐུལ་བྱེད་བཞིན་ཡོད་པའི་སྐོར། ཕོ་བྲང་དཀར་པོའི་གསར་འགོད་པས་བཏང་པའི་གནས་ཚུལ་པད་མ་རྡོ་རྗེ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། སྲིད་འཛིན་ཇོ་བྷའི་ཌེན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་གྱི་སྟེང་དུ་ཕེབས་ཡོད་པ་དང་། གསུང་འཕྲིན་གྱི་ཐད་ཕོ་བྲང་དཀར་པོས་བརྗོད་དོན་དུ། He'll speak to his personal commitment to addressing the climate crisis. ཁོང་གིས་རང་སྒེར་གྱི་ངོས་ནས་གནམ་གཤིས་འགྱུར་ལྡོག་གི་ཉམས་ཉེན་ལ་གདོང་ལེན་གྱི་དམ་བཅའ་བཅངས་ཡོད་པ་གསལ་བོར་བཤད་རྒྱུ་རེད། ཨ་རིའི་གནད་དོན་འདི་གི་ཐད་ལ་རྒྱལ་ནང་དང་འཛམ་གླིང་གང་སར་ནུས་འབྲས་ཅི་འདྲ་ཞིག་ཐོན་ཡོད་པ་ནན་བརྗོད་གནང་རྒྱུ་རེད། ཁོང་གིས་ད་རུང་ཉེན་ཚབས་ཕོག་ཆོག་ཆོག་ཡིན་པའི་ཚོགས་སྡེ་ཁག་ལ་རྒྱང་རིང་ལ་དམིགས་པའི་ལས་དོན་སྤེལ་བར་སྔར་ལས་ལྷག་པའི་རོགས་སྐྱོར་དང་གང་མགྱོགས་གནང་དགོས་ཞེས་ལམ་སྟོན་གནང་རྒྱུ་ཡིན་པ་དང་། དམིགས་བསལ་གྱིས་དཔལ་འབྱོར་ཆེན་པོའི་རྒྱལ་ཁབ་དག་གིས་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་དུ་དུག་རླངས་ཉུང་འཕྲི་བྱེད་དགོས་པ་གལ་པོ་ཆེ་ལ་ནན་ཏན་གནང་རྒྱུ་རེད་ཟེར། ཡིན་ན་ཡང་གོ་ལ་འདིར་ཆུ་ལོག་གི་གནོད་འཚེ་དང་ཚ་གདུག་ཆེན་པོ་སོགས་ཀྱི་གནམ་གཤིས་ཚབས་ཆེན་བྱུང་བའི་སྐབས་འདིར། ཁོར་ཡུག་ལས་འགུལ་བ་རྣམས་ཀྱིས་འབོད་སྐུལ་གཞན་ཞིག་རྒྱག་བཞིན་པ་རེད། 2015་ལོར་ཚོགས་སྡེ་196་གིས་ཕེ་རི་སི་མོས་མཐུན་ལ་མཚན་རྟགས་བཀོད་པ་དང་། དེ་ནི་ཁྲིམས་ཀྱི་ནུས་པ་ཡོད་པ་ཞིག་ཡིན་ལ། དེ་གི་ནང་དུ་སྟོབས་ཆེན་རྒྱལ་ཁབ་དག་གིས་ཡར་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་ལ་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་དེ་བྱུང་བའི་གྱོང་གུད་གུན་གསབ་ཆེད་ལོ་རེར་ཨ་སྒོར་དུང་ཕྱུར་1000་མཁོ་སྤྲོད་བྱེད་དགོས་པ་བཀོད་ཡོད། མ་དངུལ་དེ་ནི་དོན་ཐོག་འབབ་ཐུབ་མེད། There will be significant attention on loss and damage in particular. གྱོང་གུད་ཕོག་པ་དང་གཏོར་བརླག་ཐེབས་པའི་ཐད་ཐེངས་འདིར་དམིགས་བསལ་དོ་སྣང་ཡོང་རྒྱུ་རེད། དེ་ནི་ཡུན་རིང་བོར་མདུན་དུ་ལྷགས་པ་ཞིག་ཡིན་ཟེར། སྐུ་ཚབ་ཁ་ཤས་དེ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ལྟ་བུས་གྲོས་གཞི་གསར་བ་ཞིག་བཏོན་པ་དང་། རྒྱལ་ཁབ་དེ་ལ་ལོ་སྟོད་དུ་ཆུ་ལོག་གི་གནོད་འཚེ་ཆེན་པོ་བྱུང་། Where developed countries, the debt that we owe developed countries, instead of ང་ཚོས་དེ་ནི་སྟོབས་ཆེན་རྒྱལ་ཁབ་དག་གི་བུ་ལོན་ཞིག་ཏུ་ངོས་འཛིན་བྱས་ནས། མ་དངུལ་དེ་རྒྱལ་ཁབ་ཕྱུག་པོ་དག་གི་དངུལ་ཁང་ཁ་བྱང་གི་སྟེང་དུ་གཏོང་བ་ལས། སྒོར་མོ་དེ་དག་ནི་ཐད་ཀར་དུ་སྔོ་ལྗང་འཛུགས་སྐྲུན་དང་། སྡོད་གནས་བསྐྱར་གསོ། ནུས་ཤུགས་འདོན་སྤེལ། གོམས་འདྲིས་གཏོང་བ། ང་ཚོའི་གྱོང་གུད་དང་གནོད་འཚེ་ཐེབས་པའི་སྟེང་གཏོང་དགོས། སྟོབས་ཆེན་རྒྱལ་ཁབ་དག་གིས་དངུལ་སྒོར་ཤར་གཏོང་གི་ཚབ་ཏུ་དེ་ལྟར་རོགས་སྐྱོར་བྱས་ཏེ་ཁས་ལེན་དམ་བཅའ་སྒྲུབ་བཞིན་པ་བསྟན་ཆོག་ཟེར། Be able to say that they're meeting their commitments on that front. ཨ་རིའི་གཞུང་ཕྱོགས་མི་སྣ་རྣམས་ཀྱིས་ཉེ་ཆར་ཆོག་མཆན་ཐོབ་པའི་ཡུལ་ཐང་འཕར་ཆག་ཁྲིམས་གཞིས་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་རྒྱུ་ཡིན་པ་དང་། དེར་མ་འོངས་ལོ་10་ཐམ་པའི་རིང་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་གྱི་ཆེད་དུ་ཨ་སྒོར་དུང་ཕྱུར་3750་གི་འགྲོ་གྲོན་གཏོང་རྒྱུ་ཡིན་པ་བཀོད་ཡོད་ཅེས་ངོམ་སོ་བྱས། It boils down to how you look at what's available to us today. ཁྲིམས་གཞི་དེ་ནི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཞིག་ཡིན་པ་དང་། དེར་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པར་ང་ཚོས་ད་ལྟ་ག་རེ་བྱེད་ཐུབ་པ་དང་། དེ་བཞིན་དུ་དཔལ་འབྱོར་ཁེ་ཕན་ག་རེ་ཐོབ་རྒྱུ་ཡིན་པ་གསལ་རྟོགས་ཡོང་ཐུབ་པ་ཞིག་ཆགས་ཡོད། དེ་ནི་ཡར་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡོངས་ལ་གཅིག་མཚུངས་ཡིན་ཟེར། གསུང་འཕྲིན་འདི་གི་གོ་བ་ཇི་ལྟར་ལེན་རྒྱུ་ནི་ད་རུང་གསལ་བོར་མི་ཤེས། གཟའ་ལྷག་པའི་ཉིན་ཨ་རིའི་གནམ་གཤིས་དམིགས་བསལ་སྐུ་ཚབ་ཇོན་ཁེ་རི་ཡིས་ཚོགས་ཆེན་དེ་གི་ཐོག་ཏུ། ཨ་རིའི་ངོས་ནས་དབུལ་ཕོངས་རྒྱལ་ཁབ་དག་གི་དྭངས་གཙང་ནུས་ཤུགས་འདོན་སྤེལ་གྱི་ལས་གཞི་ཁག་ལ་སྒེར་བ་ལ་མ་དངུལ་མཁོ་སྤྲོད་བྱས་ཏེ་རོགས་རམ་བྱ་རྒྱུའི་འཆར་གཞི་བསྒྲགས་པའི་སྐབས་སུ་སྐུ་ཚབ་རྣམས་ཀྱིས་སྐད་ཅོར་བརྒྱབ། You're working with, excuse me, you're working with polluters. སྲིད་འཛིན་ནི་དེ་རིང་གཟའ་པ་སངས་ཀྱི་ཉིན་ཨི་ཇེབ་ཀྱི་སྤྲོ་གསེང་གཏོང་སའི་གྲོང་རྡལ་ཤརམ་ཨེལ་ཤེ་ཁི་ལ་སླེབས་པ་དང་། ཚོགས་ཆེན་དེ་ནས་ཤར་ཨེ་ཤེ་ཡ་གི་ནང་གི་ཚོགས་ཆེན་གཉིས་ཀྱི་སྟེང་དུ་ཕེབས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་བར་མའི་འོས་བསྡུའི་གྲུབ་འབྲས་ཚང་མ་གསལ་པོ་ཆགས་མེད་ཀྱང་། གྲོས་ཚོགས་འོག་མར་སྤྱི་མཐུན་ཚོགས་པ་གྲངས་ཀ་ཉུང་ཉུང་ཐོག་ནས་གྲངས་མང་ཆགས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དང་། གྲོས་ཚོགས་གོང་མའི་གདན་ཐོབ་གཅིག་གི་ཆེད་དུ་བསྐྱར་དུ་འོས་བསྡུ་འཚོགས་རྒྱུ་ཡིན་པ་དང་། ད་ལྟ་ཕན་ལ་གྲུབ་འབྲས་ཐོན་སྟངས་ལ་གཞིགས་ན། ཚོགས་པ་གཉིས་འདྲ་འདྲ་ཆགས་ཡོད་པ་རེད། གནས་ཚུལ་དབྱེ་ཞིབ་བྱས་པ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བར་མའི་འོས་བསྡུ་ཚར་བའི་ཉི་མ་སང་ཉིན་དེར་གསར་འགོད་པར་བཀའ་མོལ་གནང་འདུག། Lost fewer seats in the House of Representatives. ཁ་སང་ང་ཚོས་བར་མའི་འོས་བསྡུ་བྱས་པ་རེད། དེ་ནི་ངའི་བསམ་ཚུལ་ལ་དམངས་གཙོར་ཉི་མ་བཟང་པོ་ཞིག་ཆགས་པ་རེད། གསར་ཤོག་ཁག་དང་ཆབ་སྲིད་དབྱེ་ཞིབ་པ་ཚོས་རྦ་རླབས་དམར་པོ་འཕྱུར་རྒྱུ་སྔོན་དཔག་བྱས་པ་རེད་དེ་བྱུང་མི་འདུག། While the press and the pundits are predicting a giant red wave, it didn't happen. ཨ་མི་རི་ཀའི་ཆབ་སྲིད་ལོ་རྒྱུས་ལ་གཞིགས་ན། བར་མའི་འོས་བསྡུའི་སྐབས་ལ་སྲིད་འཛིན་གྱི་ཆབ་སྲིད་ཚོགས་པར་ཕམ་ཁ་ཆེན་པོ་བྱུང་མྱོང་ཡོད། འོན་ཀྱང་དམངས་གཙོ་ཚོགས་པར་ད་རེས་རྒྱལ་ས་ཝ་ཤིང་ཊོན་གྱི་མཐའ་འཁོར་ཝིར་ཇི་ནི་ཡ་ལྟ་བུར་འོས་ཤོག་ཐོབ་ཁག་པོ་ཡོད་སར་བསྐྱར་དུ་རྒྱལ་ཁ་ཐོབ་ཡོད་པར་བརྟེན། སྤྱི་མཐུན་ཚོགས་པས་ཨ་རིའི་གྲོས་ཚོགས་འོག་མའི་ནང་གྲངས་ཀ་མང་བ་བརྟན་པོའི་སྒོ་ནས་ཐོབ་ཁག་པོ་ཆགས་འདུག། ཡིན་ན་ཡང་ཁོང་ཚོར་གྲོས་ཚོགས་འོག་མ་ཐོབ་རྒྱུ་ཡིན་པ་སྔོན་དཔག་བྱེད་ཀྱི་ཡོད་པ་དང་། སྤྱི་མཐུན་ཚོགས་པའི་ཁེ་ཝིན་མེ་ཁ་ཐི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་ཆགས་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། Republicans will work with anyone who's willing to join us. སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་མི་མང་གི་དགོས་འདུན་བཏོན་པ་ལྟར། ཁ་ཕྱོགས་གསར་པར་འགྲོ་འདོད་ཡོད་མཁན་སུ་ཡིན་ཡང་མཉམ་དུ་ལས་ཀ་བྱེད་འདོད་ཡོད། འོན་ཀྱང་དབྱེ་ཞིབ་པ་ཚོས་ཁོང་གི་དམིགས་ཡུལ་བསྒྲུབ་བྱ་མང་པོ་ཡོད་སྲིད་ཀྱང་། གཙོ་བོ་སྲིད་འཛིན་ཟུར་པ་ཁྲོམ་གྱིས་རྒྱབ་སྐྱོར་གནང་བའི་འཐུས་མི་རྣམས་འཛིན་སྐྱོང་བྱེད་རྒྱུར་དུས་ཚོད་མང་བ་གཏོང་དགོས་ཆགས་རྒྱུ་རེད་ཅེས་བརྗོད་འདུག། ད་དུང་ཁོང་གིས། In the case, which is now becoming more plausible that it might be a tiny ཁེ་ཝིན་མེ་ཁ་ཐི་ཡིས་གཅིག་སྒྲིལ་བཟོ་ཁག་པོ་ཞེ་དྲག་ཆགས་རྒྱུ་རེད། གང་ཡིན་ཟེར་ན། ཁོང་ཚོར་གདན་ཐོབ་གྲངས་ཀ་ཁ་ཤས་ཐོག་ནས་མ་གཏོགས་གྲངས་མང་ཆགས་ཀྱི་མེད་པར་བརྟེན་གསལ་པོ་གང་འཚམ་རེད། དེ་འདྲ་ཡིན་དུས་གནས་སྟངས་གང་འདྲ་ཞིག་ཡིན་རུང་ཚང་མ་གཅིག་སྒྲིལ་བཟོ་རྒྱུར་དམིགས་བསལ་བཙལ་དགོས་ཀྱི་རེད། གྲོས་ཚོགས་འཐུས་མིའི་གདན་ཐོབ་ཀྱི་འགྲན་བསྡུར་དོ་སྣང་ཆེན་པོ་བྱུང་ས་དང་གནད་འགག་ཆགས་ས་གཅིག་ནི་བྱང་ཤར་མངའ་སྡེ་ཕེན་སིལ་ཝེ་ནི་ཡ་ཆགས་ཡོད་པ་དེའི་གྲོས་ཚོགས་གོང་མའི་གདན་ཐོབ་དེ་དམངས་གཙོ་ཚོགས་པའི་འོས་མི་ཇོན་ཧྥེ་ཊར་མན་ལ་ཐོབ་པ་དང་། ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྨན་པ་ཨོ་ཛ་ཕམ་ཡོད་པ་རེད། To choose. བུད་མེད་ཀྱི་གཉེན་དོན་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ། ཉུང་མཐའི་གླ་ཕོགས་མང་དུ་གཏོང་རྒྱུ། ཆང་སའི་མི་ཚེའི་འགྲོ་སྟངས་ཆེད་དུ་རྩོད་རྒྱུ། འཕྲོད་བསྟེན་ལྟ་སྐྱོང་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད། Healthcare is a fundamental human right. གནད་དོན་དབྱེ་ཞིབ་པས་ཟེར་ན། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པ་གྲངས་མང་ཆགས་རྒྱུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱི་འོས་ཤོག་མ་གཏོགས་མེད་ན། གོང་གི་བསྒྲུབ་བྱའི་གནད་དོན་རྣམས་འགྲུབ་ཁག་པོ་རེད་འདུག། Issues that people entrusted, you know, these candidates. མི་མང་གིས་འོས་མི་རྣམས་ལ་ལས་དོན་མངགས་པ་དང་། འོས་མི་སོ་སོས་བསྒྲུབ་རྒྱུ་ཁས་ལེན་བྱས་པ་ཁག་ཅིག་ནི་ཉི་མ་རེ་རེའི་མི་ཚེའི་ནང་ལ་འགྲུབ་ཚར་བ་མཐོང་ཁག་པོ་ཆགས་རྒྱུ་རེད། In the day to day. ཉེ་ཆར་གྱི་ཇོར་ཇི་ཡ་མངའ་སྡེའི་གྲོས་ཚོགས་གོང་མའི་འོས་བསྡུའི་གྲུབ་འབྲས་དེ་འོས་མི་གཉིས་ཀར་འདྲ་འདྲ་ཐོན་ཡོད་པར་བརྟེན། ལོ་ངོ་2་ཀྱི་ནང་ཐེངས་གཉིས་པར་ཇོར་ཇི་ཡ་མི་མང་གིས་དམིགས་བསལ་འོས་ཤོག་འཕང་རྒྱུ་ཡིན་པ་དང་། སྐབས་དེར་དམངས་གཙོ་ཚོགས་པའི་འཐུས་མི་ར་ཧྥེལ་ཝར་ནོག་དང་སྤྱི་མཐུན་ཚོགས་པའི་འཐུས་མི་ཧར་ཤེལ་ཝོ་ཀར་དབར་གྱི་འགྲན་བསྡུར་བརྒྱུད། གྲོས་ཚོགས་གོང་མའི་ནང་ཆབ་སྲིད་ཚོགས་པ་སུ་གྲངས་མང་ཆགས་མིན་གསལ་པོ་ཆགས་རྒྱུ་ཡིན་པ་རེད། ཇོར་ཇི་ཡའི་འོས་འཕེན་པ་ཁག་ཅིག་གིས་ཆབ་སྲིད་ཚོགས་པ་གཉིས་ཀར་འགན་དབང་མི་སྤྲོད་རྒྱུ་ནི་གལ་ཆེན་པོ་ཡིན་པ་ཡིད་ཆེས་བྱེད་ཀྱི་འདུག། I think we just need to get back to middle of the road. ངའི་བསམ་ཚུལ་ལ་ང་ཚོ་ལམ་དཀྱིལ་ལ་ལོག་དགོས་ཀྱི་འདུག། ང་ཚོ་གཡོན་དང་གཡས་ལ་ཞེ་དྲག་འགྲོ་དྲགས་སོང་། ཁོང་ཚོས་ཆབ་སྲིད་ཚོགས་པ་གཅིག་ནས་གཞན་ལ་དབང་ཆ་འཕོ་འགྱུར་འགྲོ་བའི་སྐབས་ལ་འགྱུར་བ་ཆེན་པོ་ཁག་ཅིག་ཕྱིར་འཐེན་རྒྱག་གི་ཡོད་པ་བཤད་ཀྱི་འདུག། གྲོས་ཚོགས་གོང་མར་གྲངས་མང་སུ་ཆགས་མིན་ནི་སྤྱི་ཟླ་12་པའི་ཚེས་6་ཉིན་མོར་ཇོར་ཇི་ཡའི་མི་མང་གི་འཐུས་མིའི་འོས་མི་གཉིས་པོར་འོས་འཕེན་པའི་རྗེས་ལ་གསལ་པོ་ཆགས་རྒྱུ་ཡིན་པ་རེད། ཁེ་ཐ་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་རྒྱབ་སྐྱོར་བྱས་པའི་འོས་མི་ཁག་ཅིག་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཁག་ཅིག་ཕམ་ཉེས་བྱུང་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་རྒྱབ་སྐྱོར་བྱས་པའི་སྤྱི་མཐུན་ཚོགས་པའི་འོས་མི་སྨན་པ་མེ་མུད་ཨོ་སི་དང་འགྲན་རྩོད་རྣོ་ངར་ལྡན་པ་བྱས་པའི་རྗེས་སུ། མང་གཙོ་ཚོགས་པའི་འོས་མི་སྐུ་ཞབས་ཇོན་ཧྥེ་ཌི་མན་ལ་འོས་བསྡུའི་རྒྱལ་ཁ་སོན་ཐུབ་པ་བྱུང་ཡོད་པ་རེད། ཉེ་དུས་སྐུ་ཞབས་ཧྥེ་ཌི་མན་ལ་གཟའ་གྲིབ་ཀྱི་ནད་གཞི་བྱུང་སྟེ་དྲག་སྐྱེད་བྱུང་ཡོད་པ་དང་། རྒྱབ་སྐྱོར་བྱེད་མཁན་ཚོས་འོས་བསྡུའི་སྐབས་སུ་རྒྱབ་སྐྱོར་དང་འབད་བརྩོན་བྱས་པར་ཁོང་གིས་འོས་བསྡུའི་རྗེས་སུ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། And tonight, that's why I'll be the next U.S. Senator from Pennsylvania. ད་རིང་ངོས་རང་མངའ་སྡེ་པེན་སིལ་ཝེ་ནི་ཡ་གི་གྲོས་ཚོགས་གོང་མའི་འཐུས་མི་ཆགས་པ་རེད་ཅེས་རྒྱབ་སྐྱོར་བ་ཚོ་ལ་གཏམ་བཤད་གནང་ཡོད་པ་རེད། ཡང་མངའ་སྡེ་ཨོ་ཧ་ཡོ་ནང་སྲིད་འཛིན་ཟུར་པ་ཁྲོམ་གྱིས་རྒྱབ་སྐྱོར་བྱེད་སའི་འོས་མི་ཇེ་ཌི་ཝེན་སི་ལ་རྒྱལ་ཁ་སོན་ཡོད་པ་དང་། ཁོང་གིས་མང་གཙོ་ཚོགས་པའི་འོས་མི་སྐུ་ཞབས་ཊིམ་རཱ་ཡན་ཕམ་ཉེས་བཏང་ཐུབ་ཡོད་པ་རེད། དེ་ག་ནང་བཞིན་མངའ་སྡེ་པེན་སིལ་ཝེ་ནི་ཡ་ནང་གི་མངའ་སྡེའི་སྲིད་སྐྱོང་གི་རྐུབ་སྟེགས་དེ་མང་གཙོ་ཚོགས་པའི་འོས་མི་ཇོ་ཤ་པི་རོ་ལ་ཐོབ་སོན་བྱུང་ཡོད་པ་དང་། ཁོང་གིས་སྐུ་ཞབས་ཁྲོམ་གྱིས་རྒྱབ་སྐྱོར་བྱེད་སའི་འོས་མི་ཌོག་མེ་སི་ཊི་ནོ་ཕམ་ཉེས་བཏང་ཐུབ་ཡོད་པ་རེད། ཡང་སྐུ་ཞབས་ཁྲོམ་གྱིས་རྒྱབ་སྐྱོར་བྱེད་སའི་འོས་མི་ཌོན་བོལ་ཊར་གྱིས་ཨ་རིའི་ནིའུ་ཧེམ་ཤིར་གྱི་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མེ་གི་ཧེ་སན་ལ་འགྲན་རྩོད་བྱས་ཡོད་ཀྱང་། རེས་གཟའ་མིག་དམར་ཉིན་ཁོང་གིས་ཕམ་ཉེས་ངོས་ལེན་བྱེད་དགོས་པ་བྱུང་ཡོད་པ་རེད། Party in the U.S. Senate race here in New Hampshire. ཨ་རིའི་གྲོས་ཚོགས་གོང་མའི་འོས་བསྡུའི་ནང་ངའི་སྤྱི་མཐུན་ཚོགས་པའི་འོས་མི་བྱས་ཏེ་ནིའུ་ཧེམ་ཤར་གྱི་གྲོས་ཚོགས་གོང་མའི་རྐུབ་སྟེགས་ལ་འགྲན་རྩོད་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ནི་སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་སྐུ་ཞབས་ཁྲོམ་གྱིས་རྒྱབ་སྐྱོར་བྱས་པའི་སྤྱི་མཐུན་ཚོགས་པའི་འོས་མི་ཀྲུ་ཀྲུ་ཌིག་སན་གྱིས་ཨ་རིའི་མི་ཤི་གན་མངའ་སྡེའི་སྲིད་སྐྱོང་ལས་ཐོག་པ་གྷི་རེ་ཆེན་ཝིར་མ་ལ་འགྲན་རྩོད་བྱས་ཡོད་ཀྱང་། མཐར་ལྕམ་ཝིར་མ་ལ་འོས་བསྡུའི་རྒྱལ་ཁ་ཐོབ་སོན་བྱུང་ཡོད་པ་རེད། Not belong to any person or political party. It belongs to all of us. ཐེངས་འདིའི་འོས་བསྡུའི་རྒྱལ་ཁ་དེ་ནི་སྲིད་སྐྱོང་གི་ལས་ཁུངས་དེ་མི་སྣ་བྱེ་བྲག་པ་གཅིག་དང་ཆབ་སྲིད་ཚོགས་པ་གཅིག་ལ་བདག་གི་མིན་པ་དེ་ང་ཚོར་དྲན་གསོ་བྱེད་ཀྱི་ཡོད་རེད། ལས་ཁུངས་དེ་ང་ཚོ་ཡོངས་ལ་བདག་པའི་ལས་ཁུངས་ཤིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་སྐུ་ཞབས་ཁྲོམ་གྱི་མཐུན་ཕྱོགས་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་མ་ཇི་རོ་ཊེ་ལར་དང་ཨ་རིའི་མངའ་སྡེ་ཝིས་ཀོན་སིན་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་རོན་ཇོན་སན་གཉིས་ལ་བར་མའི་འོས་བསྡུའི་ནང་རྒྱལ་ཁ་ཐོབ་སོན་བྱུང་ཡོད་པ་རེད། ཡང་ཨ་རིའི་ཝའི་མིང་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ལིས་ཆེ་ནི་ལ་ཐེངས་འདིའི་འོས་བསྡུ་ལ་རྒྱལ་ཁ་ཐོབ་མེད་ཅིང་། ཕྱི་ལོ་2021ལོར་སྐུ་ཞབས་ཁྲོམ་གྱི་རྒྱབ་སྐྱོར་བ་ཚོས་ཨ་མི་རི་ཀའི་གྲོས་ཚོགས་ལ་འཇབ་རྒོལ་བྱས་པའི་དོན་རྐྱེན་ལ་ཞིབ་འཇུག་བྱ་རྒྱུའི་ལས་དོན་ནང་ལ་ཁོང་གིས་ཆ་ཤས་ཆེན་པོ་ལེན་གནང་ཡོད་པ་རེད། སྤྱི་མཐུན་ཚོགས་པའི་ས་གནས་ཀྱི་སྔོན་འགྲོའི་འོས་བསྡུར་ཁྲོམ་གྱི་རྒྱབ་སྐྱོར་བའམ་མཐུན་ཕྱོགས་ཧེ་རིད་ཧེག་མན་གྱིས་ལྕམ་ལིས་ཆེ་ནི་ཕམ་ཉེས་བཏང་ཡོད་དུས། ཐེངས་འདིའི་བར་མའི་འོས་བསྡུའི་ནང་ལ་ཁོང་འགྲན་རྩོད་བྱེད་ཐུབ་མེད་པ་རེད། ད་ལྟའི་ཆར་འོས་བསྡུའི་འགྲན་རྩོད་ཐག་མ་ཆོད་པ་ཁག་ནི་མངའ་སྡེ་ཨེ་རི་ཛོ་ན་ནང་སྐུ་ཞབས་ཁྲོམ་གྱི་རྒྱབ་སྐྱོར་བྱེད་སའི་འོས་མི་ཀེ་རི་ལེག་དང་། མང་གཙོ་ཚོགས་པའི་འོས་མི་ཀེ་ཏི་ཧོབ་གཉིས་བར་གྱི་འགྲན་རྩོད་དེ་དང་། དེ་བཞིན་མངའ་སྡེ་དེའི་ནང་གི་གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་མཱག་ཀེ་ལི་དང་། སྐུ་ཞབས་ཁྲོམ་གྱི་རྒྱབ་སྐྱོར་བྱེད་སའི་འོས་མི་བྷ་ལེག་མ་སི་ཊར་གཉིས་ཀྱི་འགྲན་རྩོད་དེར་ཁོང་གཉིས་སུ་ལ་རྒྱལ་ཕམ་བྱུང་ཡོད་པའི་ཐག་གཅོད་བྱུང་མེད་པ་རེད། དེ་བཞིན་མངའ་སྡེ་ཇོར་ཇི་ཡ་ནང་གི་གྲོས་ཚོགས་གོང་མའི་འགྲན་རྩོད་ནང་གྲོས་ཚོགས་གོང་མའི་འཐུས་མི་ལས་ཐོག་པ་རལ་ཝེ་ནོག་དང་། སྐུ་ཞབས་ཁྲོམ་གྱི་རྒྱབ་སྐྱོར་བྱེད་སའི་འོས་མི་ཧར་ཅལ་ཝར་ཀར་གཉིས་ཀྱི་འགྲན་རྩོད་དེ་ལ་ཡང་ཐག་གཅོད་བྱུང་མེད་པ་རེད། ཐེངས་འདིའི་འོས་བསྡུའི་གྲུབ་འབྲས་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་ཆབ་སྲིད་ཚོགས་པ་སུ་ལ་གྲངས་མང་གི་རྒྱལ་ཁ་སོན་མིན་དང་། ཆབ་སྲིད་ཚོགས་པ་གཉིས་ཀྱི་མ་འོངས་ཁ་ཕྱོགས་དེ་ག་འདྲ་ཡོང་མིན་སོགས་ཐག་གཅོད་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་བརྟན་པོ་མུ་མཐུད་དུ་ཐོབ་རྒྱུ་ནི་དམག་འཁྲུག་ལ་གནད་འགག་ཆགས་ཀྱི་ཡོད་པར་བརྟེན། ཡུ་ཀེ་རེན་གྱི་མི་སེར་དང་གནད་དོན་མཁས་པ་ཚོས་དམག་འཁྲུག་དང་འབྲེལ་བའི་སྐོར་ལ་བར་མའི་འོས་བསྡུར་ལྟ་ཚུལ་གླེང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཀྱི་གྲོང་མི་རྣམས་ཀྱིས་ཨུ་རུ་སུས་རྒོལ་རྡུང་གསར་པ་ག་དུས་གཏོང་རྒྱུ་ཡིན་མིན་ལ་སེམས་ཁྲལ་བྱེད་ཀྱི་ཡོད་པ་མ་ཟད། ཨ་མི་རི་ཀའི་བར་མའི་འོས་བསྡུ་བྱུང་བའི་རྗེས་ལ་ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཉུང་དུ་འགྲོ་རྒྱུ་ཡིན་མིན་ལ་ཡང་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་གཞུང་གི་ལས་བྱེད་དང་མི་སེར་རྣམས་ཀྱིས་མུ་མཐུད་དུ་ཨ་རིའི་གྲོས་ཚོགས་འོག་མར་ཆབ་སྲིད་ཚོགས་པ་གྲངས་མང་སུ་ཆགས་མིན་ལ་མ་ལྟོས་པར། ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་དུ་ཐོབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། We don't have some favorites. ང་ཚོས་ཆབ་སྲིད་ཚོགས་པ་གཅིག་ལ་དགའ་བ་བྱས་ནས་དེ་ལ་རྒྱབ་སྐྱོར་ཐོབ་ན་བསམ་གྱི་མེད། ང་ཚོའི་དམིགས་ཡུལ་གཙོ་བོ་ནི་ཨ་མི་རི་ཀ་ནས་མུ་མཐུད་ནས་མཚོན་ཆ་དང་དངུལ། ཆབ་སྲིད། ཡུལ་བབ་ཆབ་སྲིད། རྒྱན་འབྲེལ་བཅས་ལ་རྒྱབ་སྐྱོར་ཐོབ་རྒྱུ་དེ་ཡིན། ཁོང་གིས་ཡུ་ཀེ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་བརྟན་པོ་ཐོབ་རྒྱུ་ནི་གནད་འགག་ཆགས་ཡོད་པ་ནན་ཏན་གསུངས་པ་དང་། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་ཕྱོགས་ལ་དྲི་བ་བཏང་པ་ནི་འོས་བསྡུའི་དྲིལ་བསྒྲགས་ཙམ་ཡིན་པ་ལས་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མིན་པ་ཁོང་གིས་ཡིད་ཆེས་གནང་གི་ཡོད་པ་རེད། I'm more than convinced. རྒྱབ་སྐྱོར་འགྱུར་བ་མེད་པར་གནས་རྒྱུ་ཡིན་པ་ངེས་པ་ཆེན་པོ་ཐོབ་སོང་། གང་ཡིན་ཟེར་ན། ང་ཚོ་ནི་གྲོགས་པོ་ཡག་པོ་ཡིན་པ་ཙམ་དུ་མ་ཟད། ཐུན་མོང་གི་རིན་ཐང་ཡོད་པའི་མཉམ་ལས་པ་ཞིག་རེད། ད་དུང་གཅིག་སྡུད་རིང་ལུགས་དང་སྲིད་དབང་སྒེར་གཅོད་པར་ཁ་གཏད་ལངས་མཁན་གྱི་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད། ཌེ་ཝིད་ཌིའུག་གི་ལས་རོགས་ཀྱིས་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་དུ་བྱེད་རྒྱུར་དཀའ་ངལ་ཆགས་སྲིད་པ་མཐོང་གི་ཡོད་པ་རེད། གལ་སྲིད་སྤྱི་མཐུན་ཚོགས་པ་གྲངས་མང་ཆགས་ནས་ཁོང་ཚོས་རྒྱབ་སྐྱོར་ལ་དགག་བྱ་བྱས་པ་དང་། བྷའི་ཌེན་འཛིན་སྐྱོང་གི་རོགས་རམ་གྱི་དངུལ་རྩིས་འཆར་གཞིར་ཞིབ་ཚགས་བལྟས་ན་ང་ཚོར་དཀའ་ངལ་འཕྲད་རྒྱུ་རེད། ཁོང་ཚོས་དངུལ་ག་ཚོད་དགོས་མཁོ་སྤྲོད་རྒྱུ། ལག་འཛིན་སྟོང་པ་སྤྲོད་རྒྱུ་མིན་ལབ་མྱོང་ཡོད་རེད། ཁོང་ཚོས་འགྲོ་གྲོན་གྱི་བརྒྱུད་རིམ་དང་འགྲོ་སོང་གཏོང་སྟངས་དམ་དུ་གཏོང་སྲིད་པ་རེད། ཁེལ་ལྟེ་གནས་ཁང་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཇི་ཙམ་སྤྲོད་མིན་སྐོར་དབྱེ་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀས་ཡུ་ཀེ་རེན་ལ་དམག་དང་དཔལ་འབྱོར། མི་ཆོས་དགེ་བའི་རོགས་རམ་ལ་ཁྱོན་བསྡོམས་ནས་ཨ་རིའི་ཌོ་ལར་ཐེར་འབུམ་52ལྷག་གནང་རྒྱུ་ཁས་ལེན་གནང་ཡོད་རེད། ཡུ་རོབ་མཉམ་འབྲེལ་དང་འབྲེལ་ཡོད་སྒྲིག་འཛུགས་ཁག་གིས་ཡུ་ཀེ་རེན་ལ་ཨ་རིའི་དངུལ་ཌོ་ལར་ཐེར་འབུམ་29ལྷག་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། གྲོང་ཁྱེར་ཀིབ་ཀྱི་གྲོང་མི་ཚོས་ཡུ་ཀེ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་གནད་འགག་ཆེན་པོ་མཐོང་གི་ཡོད་པར་བརྟེན། དམག་ལ་རྒྱལ་ཁ་ཐོབ་རྒྱུར་རྒྱབ་སྐྱོར་དང་རྗེས་སུ་ཉམས་གསོ་བྱེད་པའི་སྐབས་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་ལ་འགྱུར་བ་མེད་པར་གནས་རྒྱུ་རེ་བ་བཏོན་འདུག། ངའི་བསམ་ཚུལ་ལ་རྒྱབ་སྐྱོར་མུ་མཐུད་ནས་ཐོབ་ཀྱི་རེད། རྒྱབ་སྐྱོར་ཞེ་དྲག་མཁོ་བསྡད་ཡོད་རེད། དེ་ནི་ཁོང་ཚོས་བསམ་ཤེས་བྱེད་ཐུབ་ཡ་ཞིག་རེད། ང་ལ་སེམས་ཁྲལ་ལངས་ཀྱི་འདུག། རྒྱབ་སྐྱོར་མུ་མཐུད་ནས་ཐོབ་ན་བསམ་གྱི་ཡོད། གལ་སྲིད་ཁོང་ཚོས་རྒྱབ་སྐྱོར་བྱས་ན་ང་ཚོར་རྒྱལ་ཁ་མགྱོགས་པ་ཐོབ་ཀྱི་རེད། ཡུ་ཀེ་རེན་ལ་རྒྱལ་ཁ་ཐོབ་ཆེད་རྒྱབ་སྐྱོར་བྱེད་མཁན་གྱི་དམག་མི་རྣམས་ཀྱིས་དམག་འཁྲུག་རིང་ཙམ་མ་ཡིན་པར་ང་ཚོར་མུ་མཐུད་དུ་རྒྱབ་སྐྱོར་ཐོབ་རྒྱུ་རེ་བ་བྱེད་ཀྱི་ཡོད། Но я надеюсь. རྒྱབ་སྐྱོར་མུ་མཐུད་དུ་ཐོབ་རྒྱུ་ངས་རེ་བ་བྱེད་ཀྱི་ཡོད། གལ་སྲིད་མེད་ན་ང་ཚོས་སོ་སོ་སོས་ཐབས་ཤེས་བཏང་ནས་རྒྱལ་ཁ་ཐོབ་པ་བྱེད་རྒྱུ་ཡིན། Думаю, что всё будет добре, а якщо ні, то ми самі переможемо. མི་རོ་སི་ལ་ཝ་གོན་ཀ་ཙི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་མོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་ཐུག་འཕྲད་གནང་འཆར་ཡོད་པ་འདི་ནི། རྒྱལ་ཁབ་ཆེན་པོ་གཉིས་དབར་གྱི་འབྲེལ་ལམ་དང་གནད་དོན་མང་པོ་གསལ་དུ་གཏོང་རྒྱུའི་གོ་སྐབས་ཤིག་ཡིན་ཞིང་། ཡང་དེའི་ཐད་ཐེ་ཝན་གྱི་མཚོ་འགག་གཉིས་བར་གྱི་གནད་དོན་སེལ་ཐབས་ལ་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་འཛམ་གླིང་རྒྱལ་ཁབ་20འི་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུ་འཚོགས་ཀྱི་ཡོད་པའི་སྐབས་དང་བསྟུན་ནས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་ཀྱིས་ཐུག་འཕྲད་བྱེད་འཆར་ཡོད་པ་དང་། འདིའི་ཐད་ཐའེ་ཝན་གྱི་ཕྱོགས་ནས་ཨ་རི་དང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཐུག་འཕྲད་བྱུང་བ་ཡིན་ན། ཐའེ་ཝན་མཚོ་འགག་འགྲམ་གཉིས་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་ངོས་འཛིན་བྱས་འདུག། ཉེ་ཆར་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཝུའུ་ཀྲོ་ཞེ་ལ་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་བྱས་པའི་སྐབས་སུ། ཁོས་ཐའེ་ཝན་དང་རྒྱ་ནག་བར་དུ་དུས་ཡུན་རིང་པོ་ཞིག་ལ་གཞུང་འབྲེལ་གྱི་འབྲེལ་ལམ་བྱུང་མེད་པས་ན། གལ་ཏེ་ཨ་རིས་རྒྱ་ནག་དང་མཉམ་དུ་ཐའེ་ཝན་གྱི་སྐོར་ནས་གྲོས་མོལ་བྱ་ཐུབ་ཚེ། དེ་ནི་ཐའེ་ཝན་ལ་མཚོན་ན་ཕན་ཐོགས་ཆེན་པོ་ཡོད་ངེས་པ་ཞིག་རེད་ལ། ང་ཚོས་ཨ་རི་དང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཀྱི་བར་གྲོས་མོལ་དང་ཕན་ཚུན་བར་བསམ་ཤེས་བྱས་ནས། སྤྱིར་ན་འཛམ་གླིང་ཡོངས་དང་། སྒོས་སུ་ཐའེ་ཝན་མཚོ་འགག་འགྲམ་གཉིས་དང་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ཡོང་དུ་འཇུག་ཐུབ་རྒྱུའི་རེ་བ་འཆང་གི་ཡོད་ཅེས་བཤད་འདུག། To encounter each other in a very natural way. We don't have any set appointment to talk with him. ཨ་རྒྱ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་གཉིས་ཐུག་འཕྲད་བྱ་འཆར་ཡོད་པའི་སྐབས་དེ། བདུན་ཕྲག་འདིའི་གཟའ་མིག་དམར་གྱི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝིན་ཌི་ཤེར་མན་དང་། ཨ་རིར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཆེན་མོ་ཆིན་ཀང་གཉིས་ཀྱང་ཐུག་འཕྲད་བྱས་ཡོད་པ་རེད། ཁོང་གཉིས་ཐུག་འཕྲད་ཀྱི་སྐབས་སུ་ཐའེ་ཝན་གྱི་གནད་དོན་གླེང་སློང་བྱས་ཡོད་མེད་གསལ་ཁ་བཏོན་མེད་ན་ཡང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་འགོ་ཁྲིད་ཞིག་གིས་ཁོ་གཉིས་ནས་གནད་དོན་ཕྱོགས་མང་པོ་གི་ཐད་བསམ་ཚུལ་བརྗེ་རེས་བྱས་ཡོད་པར་བཤད་འདུག། དེ་མིན་ཟླ་འདིའི་ནང་ཐའི་ལེན་ཌིར་འཚོགས་འཆར་ཡོད་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་མཉམ་འབྲེལ་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོགས་འདུ་གི་སྟེང་། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིན་དང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝིན་གྱི་དམིགས་བསལ་སྐུ་ཚབ་བཅས་མཉམ་ཞུགས་བྱེད་བཞིན་པ་དང་། ཚོགས་འདུ་འདི་འཚོགས་གྲབས་ཡོད་པའི་སྐབས་དང་བསྟུན་ནས། ཐའེ་ཝན་གྱི་ངོས་ནས་རྒྱ་ནག་གིས་ཐའེ་ཝན་དང་མཉམ་དུ་ཆ་རྐྱེན་ཅི་ཡང་མི་འདོན་པར་གྲོས་མོལ་བྱ་དགོས་པའི་རེ་འདུན་བཏོན་འདུག་ལ། ད་སྔ་ཚོགས་འདུ་འདིའི་སྟེང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིན་དང་ཐའེ་ཝན་གྱི་སྐུ་ཚབ་དེ། ཐའེ་ཅི་སྤྱི་གཉེར་ཁང་འཛིན་མཁན་ཀྲང་ཀྲོང་མོ་གཉིས་ཐུག་འཕྲད་བྱ་རྒྱུ་སོགས་ཀྱི་འཆར་གཞི་ཅི་ཡང་མེད་ཅེས་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཝུའུ་ཀྲོ་ཞེ་ཡིས་བཤད་འདུག་ལ། གཞན་ཡང་ཁོས་རྒྱ་ནག་དང་ཐའེ་ཝན་གྱི་བར་འབྲེལ་ལམ་འཛུགས་ཕྱོགས་ཀྱི་ཐད་ནས་བཤད་དོན་ལ། ང་ཚོས་རྒྱ་ནག་དང་ལྷན་དུ་མི་མཐུན་པའི་འགལ་ཟླ་དག་གྲོས་མོལ་གྱི་ལམ་ནས་སེལ་རྒྱུའི་འབོད་སྐུལ་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གིས་ཕྱོགས་གཉིས་བར་གཞུང་འབྲེལ་གྱི་འབྲེལ་ལམ་འཛུགས་དགོས་ཚེ། ཐའེ་ཝན་གྱི་ངོས་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ལངས་ཕྱོགས་ངོས་ལེན་བྱ་དགོས་པའི་ཆ་རྐྱེན་འདོན་གྱི་ཡོད་པ་རེད། ཡིན་ན་ཡང་འདི་ནི་ང་ཚོས་ངོས་ལེན་བྱ་ཐུབ་མེད་པ་ཞིག་རེད་ལ། ཐའེ་ཝན་གྱི་མི་ཕལ་ཆེ་བས་ཆ་རྐྱེན་འདི་ནི་ངོས་ལེན་བྱེད་མི་སྲིད་པ་ཞིག་རེད་ཅེས་བཤད་འདུག། They asked Taiwan to accept one country, two system model, and that is something that the Taiwan side cannot accept at all. ད་ལོའི་ཟླ་10་པའི་ནང་ཐའེ་ཝན་མི་མང་གི་སར་བསམ་ཚུལ་བསྡུ་ལེན་བྱས་པའི་མཇུག་འབྲས་ལྟར་ན། ཐའེ་ཝན་གྱི་མི་90%་ཡིས་རྒྱ་ནག་གིས་དམག་ཤུགས་སྤྱད་ནས་ཐའེ་ཝན་ལ་འཇིགས་སྐུལ་བྱེད་བཞིན་པར་ངོ་རྒོལ་བྱེད་ཀྱི་ཡོད་པ་དང་། མི་མང་ཆེ་བ་ཞིག་གིས་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྟེང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་བསྟར་བྱེད་འཆར་ཡོད་པར་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བདུན་ཕྲག་གཅིག་ལྷག་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་གྱི་བཙན་བྱོལ་བོད་མི་རྣམ་པ་ཐུག་འཕྲད་གནང་ཆེད་སྐོར་སྐྱོད་ལ་ཕེབས་འདུག། ཏི་ཛུ་དང་མིའོ། ཀྲུ་ཀྲིང་བསྟན་འཛིན་སྒང་བཅས་ལ་སྐོར་སྐྱོད་རིམ་པར་ཕེབས་འདུག། རྒྱ་གར་གྱི་བཙན་བྱོལ་བོད་མི་རྣམས་ས་ཕྱོགས་མང་པོར་གྱར་ཡོད་པ་ནས། བྱང་ཤར་ཕྱོགས་ཀྱི་བོད་པའི་སྡོད་སྒར་དང་གཞིས་ཆགས་མང་ཆེ་བ་ནི་འགྲོ་སྟབས་མི་བདེ་བའི་ས་ཆ་ཁག་ལ་ཆགས་ཡོད་ཀྱང་། ས་གནས་སོ་སོར་དགོན་པ་དང་སློབ་གྲྭ་གཞིས་ཆགས་ཡོད་པར་བརྟེན། ས་གནས་མི་མང་རྣམས་ལ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་འདུག། ལོ་འདིར་ཨུ་རུ་སུས་ཡུ་ཀེ་རེན་གྱི་མངའ་ཁུལ་ཁག་བཞི་ཁྲིམས་འགལ་བཙན་བཟུང་བྱས་པ་ནས། ལྷོ་ཕྱོགས་ཁར་སོན་ནས་ཨུ་རུ་སུའི་དམག་མི་ཕྱིར་འཐེན་བྱེད་རྒྱུ་ཡིན་པ། ཡུ་ཀེ་རེན་ཆེད་དུ་བསྐོ་གཞག་བྱས་པའི་ཨུ་རུ་སུའི་དམག་སྤྱི་ཡིས་རྒྱལ་སྲུང་བློན་ཆེན་གཙོས་པའི་དམག་དཔོན་རྣམ་པར་བཤད་པ་གནས་ཚུལ་ཐོན་ཡོད། གཟའ་ཕུར་བུའི་དགོང་དྲོར་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་ལ་གཏམ་བཤད་ནང་དམག་མི་ཕྱིར་འཐེན་བྱེད་རྒྱུའི་སྐོར་ལ་དགའ་སྡུག་གི་ཚོར་སྣང་དང་རྣམ་འགྱུར་བསྟན་རྒྱུ་མེད་པ་གསུངས་ཡོད་པ་མ་ཟད། གཟབ་གཟབ་བྱེད་དགོས་པ་གསུངས་ཡོད་པ་རེད། ཡུ་ཀེ་རེན་གྱི་དམག་དཔོན་ཁག་ཅིག་གིས་འདི་ནི་གཡོ་ཇུས་ཡིན་སྲིད་པ་བརྩིས་ཏེ་དོགས་ཟོན་བྱེད་དགོས་པ་བཤད་ཡོད་པ་རེད། ཁར་སོན་ནས་ཨུ་རུ་སུར་ཕྱིར་འཐེན་བྱེད་རྒྱུ་ཡིན་པ་དེ་ནི་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་མཚོན་ན་ངོ་ཚ་དགོས་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཨི་ཇིབ་ནང་འཚོགས་པའི་COP27འམ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྟེང་ལ་མཚོ་གླིང་རྒྱལ་ཁབ་ཆུང་ཁག་ཚོས་འཛུགས་སྐྲུན་བྱས་པའི་རྐྱེན་གྱིས་ཁོར་ཡུག་ལ་གནོད་པའི་ཁར་བོན་རྫས་མང་པོ་བཟོ་མཁན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྒྱ་ནག་དང་རྒྱ་གར་གཉིས་ཀྱིས་ཁོ་ཚོར་གུན་གསབ་དངུལ་སྤྲོད་དགོས་ཀྱི་རེད་ཅེས་བཤད་ཡོད་ཀྱང་། རྒྱ་ནག་གིས་དངུལ་སྤྲད་རྒྱུ་མིན་ཅེས་བཤད་འདུག་མཚོ་གླིང་རྒྱལ་ཁབ་ཁག་གིས་ཁར་བོན་རྫས་དང་དུག་རླངས་གཏོང་མཁན་རྒྱལ་ཁབ་ཁོངས་སུ་རྒྱ་ནག་དང་རྒྱ་གར་གཉིས་བཅུག་པ་ཐེངས་དང་པོ་ཆགས་འདུག་རྒྱ་ནག་གི་གནམ་གཤིས་འགྱུར་ལྡོག་གི་སྐུ་ཚབ་ཤན་ཀྲུན་ཧྭ་ཡིས་འགྲོ་ལུགས་ཐབས་ཇུས་ལ་རྒྱབ་སྐྱོར་ཡོད་གསུངས་ཡོད་ཀྱང་། གུན་གསབ་མ་དངུལ་ཆེད་དུ་དངུལ་སྤྲོད་རྒྱུ་མིན་ཅེས་བཤད་འདུག 2020ལོར་ལ་དྭགས་རྒྱུད་ཀྱི་གལ་ཝན་ལུང་གཤོང་ནི་རྒྱ་གར་རྒྱ་ནག་གི་དམག་མིའི་དབར་གདོང་ཐུག་བྱུང་ཡུལ་ས་མཚམས་ས་ཆ་གཙོ་བོ་ཆགས་ཡོད་པ་དང་འབྲེལ། བོད་དང་ཤིན་ཅང་ལམ་ཆེན་གྱི་ཟམ་པའི་མིང་ལ་གལ་ཝན་དུ་རྒྱ་མིའི་དམག་མི་ཤི་མཁན་ཚོའི་མིང་དང་ཁོང་ཚོའི་ཕ་ཡུལ་གྱི་མིང་བཏགས་པ་རྒྱ་ནག་གཞུང་གཉེར་གསར་ཁང་Global Timesནང་ལ་གནས་ཚུལ་ཐོན་ཡོད། ཡང་ཉེ་ཆར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་རིང་ཐུང་ཕིཊ་10བྱས་པ་ཕྱོགས་བཞི་ལ་བཞུགས་པའི་སངས་རྒྱས་ཀྱི་འཛམ་གླིང་ཞི་བདེའི་སྐུ་བརྙན་དབུ་འབྱེད་གནང་བ་དང་། འབྲུག་ནང་པའི་ཚོགས་ཆུང་གི་གོ་སྒྲིག་འོག་གལ་ཝན་ལུང་གཤོང་ལ་འཛིང་སྐབས་འདས་གྲོངས་ཕྱིན་པའི་རྒྱ་གར་གྱི་དམག་མི་ཚོར་སངས་རྒྱས་ཀྱི་སྐུ་བརྙན་རྣམས་བསྔོ་བ་གནང་བ་རེད་འདུག་གནས་ཚུལ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་བཀོད་འདུག་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.comབརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།